ཕོ་བྲང་ཐོག་མ་ཡུམ་བུ་བླ་མཁར་ནི་བོད་རང་སྐྱོང་ལྗོངས་ལྷོ་ཁ་ས་ཁུལ་སྣེ་གདོང་རྫོང་། ཇོ་མོ་བཀྲ་ཤིས་ཚེ་རིང་ཞེས་པའི་རི་ནུབ་ཏུ་ཟོར་གཉིས་རྐྱང་པའི་གཡོན་གྱི་རི་ཟུར་བྲག་རིའི་སྟེང་ཏོག་ལྟ་བུར་གནས་ཡོད། ལོ་རྒྱུས་ཡིག་ཚང་ནས་འཁོད་པ་ལྟར་ན། ཕོ་བྲང་འདི་སྤྱི་ལོ་སྔོན་གྱི་དུས་རབས་གཉིས་པའི་ནང་རྗེ་གཉའ་ཁྲི་བཙན་པོས་ཐོག་མར་བཞེངས་ཤིང་སྐུ་མཁར་ལྔ་བ་དེ་ཡིན་ལ། ཐོག་མའི་ཕོ་བྲང་པོ་ཏཱ་ལའི་མ་དཔེ་ཡང་འདི་ཡིན་པར་བཤད། ཕོ་བྲང་འདིའི་མཐོ་ཚད་ལ་ལྔ་པ་ཆེན་པོས་བཞེངས་པའི་གསེར་ཟངས་ཀྱི་རྒྱ་ཕིབས་བརྩིས་ཏེ་བསྡོམས་ན་ཐོག་བརྩེགས་དགུ་ཡོད་ལ། སྒོ་ནུབ་ཏུ་བསྟན་ཡོད། ཕོ་བྲང་འདི་རྒྱབ་མདུན་གཉིས་སུ་དབྱེ་བ་ལས། མདུན་དུ་མཆོད་ཁང་སྟེང་འོག་དང་རྒྱབ་ཏུ་མཁར་རྫོང་ལྟ་བུའི་རྩེ་མོ་གསེར་ཟངས་རྒྱ་ཕིབས་ཀྱིས་བརྒྱན་པའི་མཁར་རྫོང་མཐོན་པོ་ཞིག་ཀྱང་ཡོད། འདུ་ཁང་ནང་རྟེན་གཙོ་བོ་གསེར་ཟངས་ལས་གྲུབ་པའི་ཇོ་བོ་ནོར་བུ་བསམ་འཕེལ་བཞུགས་ཤིང་། གཡས་གཡོན་དུ་སྤུ་རྒྱལ་གཉའ་ཁྲི་བཙན་པོ་དང་ལྷ་ཐོ་ཐོ་རི། ཁྲི་སྲོང་ལྡེ་བཙན། ཐོན་མི་སམ་བྷོ་ཊ། ཆོས་རྒྱལ་སྲོང་བཙན་སྒམ་པོ། མངའ་བདག་ཁྲི་རལ་པ། འོད་སྲུང་། མགར་སྟོང་བཙན་སོགས་རྒྱལ་བློན་རྣམས་ཀྱི་འཇིམ་སྐུ་ཡང་བརྗིད་ལྷུང་བར་བཞུགས་ཡོད། སྟེང་ཁང་དུ་ཙན་དན་ལས་གྲུབ་པའི་འཕགས་པ་ལོ་ཀེ་ཤྭ་རའི་སྐུ་བརྙན་དང་། གཙོ་བོའི་མཐའ་འཁོར་དུ་ཤཱཀྱ་ཐུབ་པ། ལྷ་རི་སྨན་པའི་རྒྱལ་པོ། ཐུགས་རྗེ་ཆེན་པོ་ཞལ་11་སོགས་བཞུགས་ཤིང་། ལྡེབས་རིས་ངོས་སུ་གཉའ་ཁྲི་བཙན་པོ་དམྱལ་བར་གཏུགས་པའི་ལོ་རྒྱུས་དང་། དེ་བཞིན་ཞིང་ལ་སྔ་བ་ཞལ་ཟས་ཞིང་དང་། གྲོང་ལ་སྔ་བ་སྨན་གྲོང་ཤར་པ། རྫིང་ལ་སྔ་བ་མེ་ཏོག་རྫིང་སོགས་ཆེས་སྔ་བའི་ལོ་རྒྱུས་ཀྱང་བཀོད་ཡོད། ཐང་བོད་ལོ་རྒྱུས་ལས། རྒྱ་བཟའ་ཝེན་ཤན་ཀོང་ཇོ་བོད་དུ་ཕེབས་རྗེས། ཕོ་བྲང་ཡུམ་བུ་བླ་མཁར་འདི་སྲོང་བཙན་སྒམ་པོ་དང་ཁོང་གཉིས་དབྱར་དུ་བཞུགས་ས་དང་། དགུན་དུས་ཁྲ་འབྲུག་གཙུག་ལག་ཁང་དུ་བཞུགས་ཞེས་པའི་བཤད་སྟངས་ཡང་ཡོད། རབ་བྱུང་དྲུག་པའི་ས་རྟ་སྤྱི་ལོ་1338་ལོར་བོད་ཀྱི་ཆོས་རྒྱལ་གྱི་གདུང་རྒྱུད་ཡ་རྩེ་རྒྱལ་པོས་ཉམས་གསོ་རྒྱ་ཆེར་མཛད་ལ། མཁར་འདིའི་གནས་ཡུལ་གྱི་གཞི་རྒྱ་ཆེན་པོ་མེད་ཀྱང་། བརྗིད་ཉམས་ཆེ་ཞིང་གཟི་བརྗིད་དང་ལྡན་པའི་ངང་རི་བོའི་རྩེ་མོར་འགྱིང་ཡོད། ད་ཐེངས་ཀྱི་ཐོན་རྫས་ཕོ་བྲང་ཡུམ་བུ་བླ་མཁར་གྱི་ལངས་གཟུགས་དང་འབུར་གཟུགས་ཀྱི་རྣམ་པ་འདི་ཡིན་ན་ཡང་། ལོ་རྒྱུས་དང་མཐུན་པར་བཟོས་ཡོད་ལ། ཕོ་བྲང་ཡུམ་བུ་བླ་མཁར་གྱི་འབུར་གཟུགས་འདི་ལ་ཆེ་ཆུང་གཉིས་ཡོད་ཅིང་། ཆེ་བ་ནི་ཁྱིམ་དང་མཆོད་ཁང་། ལྷ་ཁང་སོགས་སུ་བཤམས་རྒྱུ་དང་། ཆུང་བ་ནི་ཆེད་དུ་རླངས་འཁོར་ནང་བཤམས་རྒྱུ་བཟོས་ཡོད། དགའ་མོས་ཡོད་མཁན་ཚོས་གཤམ་གྱི་འབྲེལ་ལམ་བརྒྱུད་ནས་ཉོ་སྒྲུབ་གནང་རྒྱུར་དགའ་བསུ་ཞུ། ཐོན་རྫས་འདི་ཚོའི་རིགས་ལ་ལྷན་རྒྱས་ཚོས་རྒྱབ་སྐྱོར་མང་ཙམ་གནང་རྒྱུར་སྒང་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན།